རེད། ཁྱེད་རང་ཚོ་སྨྱུ་གུ་དང་འབྲི་དེབ་འཁྱེར་ཏེ་ཡོད། སྨྱུ་གུ་དང་འབྲི་དེབ་འཁྱེར་ཏེ་ཡོད་ན་འབྲི་གི་འབྲི་གི་བྱེད་ལོ། ད་དང་པོ་དེ་ང་ཚོ་དེ་རིང་གི་སྦྱང་བྱ་ར། དེ་རིང་གི་སྦྱང་བྱ་དེ་ག་རེ་རེད་ལབ་ན། འགོ་བརྗོད་དང་པོ་དེ་ང་ཚོ་འགོ་བརྗོད་ཡི་གེ་སྦྱང་གི་ཡིན་ལོ། འགོ་བརྗོད་ཡི་གེ། འགོ་བརྗོད་ཡི་གེ་གཉིས་པ་དེ། དང་པོ་དེ་ང་ཚོ་ཁ་སང་འགྲོ་ཚར་ར། ཁ་སང་སྔ་མ་ག་རེ་འགྲོ་ཡོད་རེད་ལབ་ན། འགོ་བརྗོད་ཡི་གེ་དང་པོ་དེ་ར་ཀ་བཏགས་རྐ། ར་ཀ་བཏགས་རྐ་ལབ་ནས་འགྲོ་ཚར་ར། ད་འགོ་བརྗོད་ཡི་གེ་གཉིས་པ་དེ་ག་རེ་རེད་ལབ་ན། ལ་མགོ་ཅན་རེད་བ། ལ་མགོ་ཅན། ལ་མགོ་ཅན་དེ་ལ་ཡི་གེ་ག་ཚོད་ཡོད་རེད་ལབ་ན། ཡི་གེ་10་ཡོད་རེད་ལོ། ཡ་ཡ། ད་འདི་ནས་མར་སླེབས་ཀྱི་ད་ནི་ཁྱེད་རང་ཚོ་འབྲི་དེབ་དང་སྨྱུ་གུ་འཁྱེར་ན་བྲིས་ཤོག་ལོ། འཁྱེར་ཡོད་ཨ། འབྲི་དེབ་དང་སྨྱུ་གུ་གྲ་སྒྲིག་བྱས་ཡོད་ཨ། ཡ་ཡ། ལ་མགོ་ཅན་ག་ཚོད་ཡོད་མེད་ཏག་ཏག་རྗེས་མ་ལབ་ཡིན་ཕྱིར་ལོ། ལ་མགོ་ཅན་དང་པོ་འདི་ག་རེ་རེད་ལབ་ན། ལ་ཀ་བཏགས་ལྐ། ར། ལ་ཀ་བཏགས་ལྐ་འདི་ག་རེ་བྲིས་ཡ་རེད་ལབ་ན། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ་ག་ལྐུགས་པ། ལྐུགས་པ་ལབ་ན་ཧ་གོ་ཡོད། ཌམ། ལ། ཨ་ཌམ། ལྐུགས་པ་ལབ་ན་མི་སྐད་ཆ་བཤད་མེད་ཀྱི་དེ་ར་རེད་མ་རེད། མེ་ཏི་ལབ་རེད། མེ་ཏི་ལབ་རེད། མེ་ཏི། མེ་ཏི་ལབ་ན་ཁོང་ཁྲོ་ཚ་པོ་ཅིག་རེད། མེ་ཏི་ལབ་ན་ཁོང་ཁྲོ་ཚ་པོ་རེད། ཨ་ནི་ལྐུགས་པ་ལབ་ན་འདི་རེད་ར། ཨ་ནི་ཌམ་ལབ་རེད། ཌམ། ལྐུགས་པ་ལབ་དེ་ག་རེ་ནི། ལྐུགས་པ་ལབ། མིའུཊ་ལབ་ར། ལྐུགས་པ་ལབ་ང་ཚོ་སྤྱིར་བཏང་རེད་འདི་རེད། ད་སྐད་ཆ་བཤད་མི་འཇུག་བྱེད་ར། ཁ་སྐད་ཆ་བཤད་མི་འཇུག་མི་དེ་འདྲ་འདུག་ཨོ། ཁ་ཤས། མིའུཊ། MUTE། MUTE རེད། ཡབ། ཡ། MUTE། ཡ་དེ་འགྲིག་ད་ཁྱེད་རང་ཚོ་འདི་རྗེས་ལ་བཟོ་བཅོས་བཏང་དེ་ར། ཨ་ནི་གཉིས་པ་དེ་ལ་ཀ་བཏགས་ལྒ་ར། ལ་ཀ་བཏགས་ལྒ་དེ་ལ་ག་རེ་ཡོད་རེད་ལབ་ན། ཨ་ནི་ལྒང་ཕུ། ལྒང་ཕུ་ལབ་ན་ཧ་གོ་ཡོད་ཨ། ལྒང་ཕུ་ལབ་ན་ག་རེ་ལབ་རེད་ལབ་ན་ང་ཚོ་འདི་རེད། བི་ལོན། ཨོ་ཡ། ཨ་ནི་གསུམ་པ་དེ་ག་རེ་ལབ་ན་ལ་ང་བཏགས་ལྔ། ལ་ང་བཏགས་ལྔ་དེ་ག་རེ་ལབ་ན། ཨ་ནི་ལྔ་པ། རོ། ལྔ་པ་ལབ་ན་ག་རེ་རེད། ཕའིབ་ར། རྒན་ལགས། ལོ་ལ་ད། བ་ལུན་འདི་ནོ་མ་རེད། ལ། བ་ལུན། བི་ལོན་འདི་མ་རེད། ཡབ། ཨ་ནི་ག་རེ་བི་ལོན། BALLOON། ཨ་ལེ་ཨོ་གཉིས་ཡོད་རེད། ཨོ་ད་ཨེམ་མ་རེད། ཨེན་རེད། ཨེན་རེད། ཡ་ཡ་ཡ། ཨོ་ངས་རྗེས་ལ་བཅོས་བཞག་གོ་ནི། ཨ་ནི་ལྔ་པ་འདི་བྱེད་ར། ཨ་ནི་ལྔ་པ་འདི་ལ་ཅ་བཏགས་ལྕ། ཨོ་ཡ། ལ་ཅ་བཏགས་ལྕ་འདི་ག་རེ་རེད་ལབ་ན། ལྕགས། ལྕགས་ལབ་ན་ཨའི་རོན་དེ་ད་རང་རོ། ཨོ་ཡ། ལྕགས་བྱེད་ར། ཨ་ནི་འདི་རྗེས་ལ་ག་རེ་རེད་ལབ་ན། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ་དེ་ལ་ག་རེ་རེད་ལབ་ན། ཨ་ནི་ལྗིད་པོ། ལོ་ལ་ད། ཁ་བ། ཨུ་མེ། ཀ་པ། ཨུ་མེ། ཨོ་ཡ་དེ་ཧའི་བི། འདི་ཁྱེད་རང་ཚོ་བྲིས་ད་རོ། ད་ལ་མགོ་ཅན་དེ་ལ་ག་རེ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྒ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་བྲིས་ཡོད། དང་པོ་ང་ཚོ་ལ་བྲིས་ཡོད། ལ་འདུག་སེ་བྲིས་ཡོད། ལ་བྲིས་ཡོད། འདི་ཤུ་ལྔ་རྒྱག་ཡ་མ་རེད་ལྔ། ཡོ་བ་ལ་བྲིས་ཡོད་རེད། བྲིས་ཏེ། ཡང་ཡིན་པ་ཉི་མ། རྒན་ལགས། ལ་ལ་ད། ལ་ཅ་བཏགས་ལྕ། དེ་ས་འགྲོས་ལ་ད་དེ་གར་ལ་ཡིན་ད་གི་དེ། ཨོ། མིའུཊ། དེ་སྐོ། ཨེམ། ཨེམ་ར། ལ་མགོ་ཤེས་ཀྱི་ཡོད་ཤེས་ཀྱི་མེད་པས། MU། ཡ། ལ། Is it ལ་ཆ། Is it ལ་ཆ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཆ་བཏགས་ལྕ། དེ་ར། པ་མ་ཆ་ཞིག། ལ་ཆ་བཏགས། ཨོ་ལ་ཆ་བཏགས། Why can't I touch it, Bala? ཆ་ལ། བོད་སྐད་ཀྱི་བོད་སྐད། རེད། Well, my screen's already broken. ཅིག་རྒྱབ་ལ། བི་ལན་ལ་འདི་རེད། ལག་པ་མ་འཆང་ལ་རེད། Whoa, what's the matter with that? ཆག་གི་རེད། འདི་ཆག་གི་རེད། It's already broken besides. No, ཤེལ་སྒོ་གང་ བསྟན་འཛིན་གསལ་སྒྲོན་ལགས་འདི་རེད། It's already broken. སྒམ་པོ་ལགས་ང་ཚོ་འདི་རེད་ད། གནམ་ལ་བཏང་ཡ་བྱེད་ཡ་འདི་རེད་ར། འདི་རེད། ཨོ་ཁེ། ཡ་ཡ་ཡ། འདི་འགྲིག་ཤག་ཡ་ཡ། འདི་ཤེས་པ་ཁྲི་ཚ་ཡིན་པས་ཨང་ལ་ད། ང་ཚོའི་བ་དེ་ང་ཚོའི་དེ་དགོས་རེད། ལ། བ་དེ་ང་ཚོའི་དེ་དགོས་རེད། ལ་དེ། No, བ། བ། བ་ག་འདི་ཚོ་བྲིས་ཚར་ཡིན། འདི་ཚོ་བྲིས་ཚར་ཡིན་པ། ང་ཚོ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། འདི་ཚོ་བྲིས་ཚར་ཡིན་པས། ང་ཚོ་བྲིས་ཚར་ཡིན། དང་པོ་དང་ལྔ་པ་དང་ཅ་དང་། ཇ། ལ་ཇ་བཏགས་ལྗ། འདི་བྲིས་ཡིན་པ། ལ་ཇ་བཏགས་ལྗ་བྲིས་ཚར་ཡིན་པ། བྲིས་ཚར་ཡིན་པས། ང་ཚོ་ཚང་མ་བྲིས་དགོས་རེད། ཁྱེད་རང་ག་ཚོད་བར་བྲིས་ཚར་ཡིན། དེ་ནས་བར་བྲིས་ཚར་ཡིན་པས། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། དེ་ཚོ་བྲིས་ཚར་ཡིན་པས། ཨོ། ལ། ག་བར་དུ་བྲིས་ཚར་ཡིན། ལ་ཇ་བཏགས་ལྗ། ཡ་ཡ་ཡ། གཞན་པ་དེ་ཚོ་བྲིས་ཚར་ཡིན་པས། དེ་ཚོ་བྲིས་ཚར་ཡིན་པས། དེ་ཚོ་བྲིས་ཚར་ཡིན། བྲིས་ཚར་མེད། གཞན་པ་བྲིས་ཚར་ཡིན་པས། དེ་ཚོ་བྲིས་ཚར་ཡིན། བྲིས་ཀྱི་ཡོད། ལ། ཚང་མ། བྲིས་ཚར་ཡིན་པ། ཀུན་བདེ་རྣམ་རྒྱལ་ག་བྲིས་ཡོད། དེ་བྲིས་ཚར་ཡིན་པས། ཨོ། བྲིས་ཚར་ཡིན། ཚང་མ་བྲིས་ཚར་ཡིན་པ། ཨེ་ན་ཁྱེད་རང་ཚོ་གལ་ཆེ་ཤོས་དེ་འདི་ཚོ་བྲིས་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། དེ་ལྔ་དེ་བྲིས་ཚར་ཡིན་པ། ཡ་ཡ། དེ་ནས་དེ་འོག་དེ་ཚོ་བྲིས་ཐུབ་ན་བྲིས། བྲིས་མ་ཐུབ་ན་བཞག་ལོ། བྲིས་ཚར་ཡིན་པ། ཨ་ནི་ང་ཚོ་ལ་ཏ་བཏགས་ལྟ་བྲིས་ལོ། ལ་ཏ་བཏགས་ལྟ། དེ་གང་དེ་སྤང་གང་དེ་ངན་པ་བྲིས་ལོ། དེ་གང་དེ་ལ་ཏ་བཏགས་ལྟ་རོ། ཨ་ནི་མགྱོགས་པོ་བྲིས་ཐུབ་ཡོད་ན་ལ་ཏ་བཏགས་ལྟ་བ་ལབ་དེ་བྲིས་རོ། ལྟ་བ་ལབ་དེ་ང་ཚོ་ལུག་རོ། བྲིས་ཀྱི་ཡོད། བསྟན་འཛིན། དེ་ཐུབ་ཐུབ་ལ་བྲིས་ཐུབ་ཡོད། བྲིས་ཀྱི་ཡོད། ཡ་ཡ། ནི་ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ་ལབ་དེ་ང་ཚོ་ལ་ཏ་བཏགས་ནས་བདེན་པ། བདེན་པ་ལབ་དེ་ང་ཚོ་ཡོད་པ་ལབ་གོ་ར། ནི་པོ་སིས། ཨ་ནི་ལ་པ་བཏགས་ལྤ། ལ་པ་བཏགས་ལྤ་ལབ་དེ་ག་རེ་རེད་ལབ་ན་པགས་པ། པགས་པ་ལབ་ན་གོ་ཡོད་ཨ། པགས་པ་ལབ་ན་སི་ཀིན་ར་རེད་མ་རེད། ཨོ་ཡ། ཨ་ནི་ལ་བ་བཏགས་ལྦ། ལ་བ་བཏགས་ལྦ་ལབ་ན། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ། ལྦུ་བ། དེ་ད་ལྟ་བྲིས་ཀྱི་ཡོད་ཨ། བྲིས་ཀྱི་ཡོད། ཡ་ཡ། ག་རེ་བྲིས་ཚར་ཡིན། ག་ཚོད་བར་དུ་བྲིས་ཚར་ཡིན། ཀ་རི་བྲིས་ཚར་ཡིན། ཡ། དེ་ནས་ཕར་མགྱོགས་པོ་མགྱོགས་པོ་བྲིས་ལོ། དེ་གང་དེ་མགྱོགས་པོ་བྲིས། འོ་དེ་བཞག་ན་འགྲིག་གི་རེད། གང་དེ་ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་པ་བཏགས་ལྤ། ལ་པ་བཏགས་ལྤ་དེ་ཚོ་བྲིས་ལོ། ཁྱེད་རང་ཚོ་མགྱོགས་པོ་བྲིས་ཐུབ་ཀྱི་ཡོད་ན་དེ་ཚང་མ་བྲིས་འགྲིག་རེད་ར། ཨོ་ཡ། ལྦུ་བ་ལབ་ན་ང་ཚོ་བ་བལ་བྱེད་ར། བ་བལ། ཨ་ནི་ལ་བཏགས་ལྷ། ལ་བཏགས་ལྷ་ལ་ང་ཚོ་ག་རེ་བྲིས་ཡ་རེད་ལབ་ན་གཟའ་ལྷག་པ་ལབ་དེ་ཡོད་ར། ལྷག་པ། གཟའ་ལྷག་པ་ར། འགྲིག་གི་ཡོད་ཨ། ཁྱེད་ཚོ་འགྲིག་གི་ཡོད་པས། ད་དེ་ཡིན་ཕྱིན་འདི་རེད། ད་དེ་ཡིན་ཕྱིན་ང་ཚོ་ག་རེ་འགྲོ་ཡོད་རེད་ལབ་ན། ལ་ཀ་བཏགས་ལྐ་ལ་མགོ་ཅན། ལ་མགོ་ཅན་ཡི་གེ་ག་ཚོད་ཡོད་རེད་ལབ་ན། ཡི་གེ་10་ཡོད་རེད་ལབ་རེད་ར། ཡི་གེ་10་དེ་བྲིས་ཚར་ཡིན་པ། ཚང་མ་ཁོང་དང་། ཡ་ཡ་ཡ། དེ་གཞན་པ་དེ་བྲིས་ཚར་ཡིན་པ། ཚར་དོ་ཡིན། ཡ་ཡ། ག་ལེ་བྲིས། ཚར་སོང་ན་ཚར་སོང་ལབ་ཤོག་ཨ། ཡ་ཡ། ལ་མགོ་ཅན་རྗེས་མ་ལ་མགོ་ཅན་ཡི་གེ་ག་ཚོད་ཡོད་རེད་ལབ་ན། ཡི་གེ་10་ཡོད་རེད་ལབ་ཡ་ཅིག་ར། 10་ཡོད། 10་དེ་ག་རེ་རེད་ལབ་ན། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་འ་བཏགས་ལྷ་ལབ་ནས་དེ་10་དེ་བཞག་ཡོད་རེད་ལོ། ལ་མགོ་ཅན་ཡི་གེ་10། ཁ་སང་འདི་སྔོན་ལ་ང་ཚོ་ར་མགོ་ཅན་འགྲོ་ཡིན་པ་རེད་མ་རེད། ར་ཀ་བཏགས་རྐ་ལབ་ནས་ར་མགོ་ཅན་ཡི་གེ་འགྲོ་ཡིན་པ་ར། དྲན་གྱི་འདུག་ཨ། ཡ་ཡ། ད་ང་ཚོ་མགོ་ཅན་ཡི་གེ་གཉིས། མགོ་ཅན་ཡི་གེ་སྤྱིར་བཏང་གསུམ་ཡོད་རེད་ར། ར་མགོ་ཅན། ལ་མགོ་ཅན། ས་མགོ་ཅན་ལབ་ནས། ད་ར་མགོ་ཅན་ཁ་སང་འགྲོ་ཚར་རེད། ལ་མགོ་ཅན་དེ་རིང་ང་ཚོ་འགྲོ་དགོས་རེད་ལོ། ཨོ་ཡ། ཀུན་དགའ་དེ་རྣམ་རྒྱལ་བྲིས་ཚར་ཡིན་པ། བྲིས་ཚར་ཡིན། ཡ་ཡ། མགྱོགས་པོ་བྲིས། མགྱོགས་པོ་བྲིས། ཨ་ཡ། ཚང་མ་བྲིས་ཚར་ཡིན་པས་ད། ཀུན་ཚང་མ་བྲིས་ཚར་ཡིན་པས། བྲིས་ཚར་ཡིན། ཡ་ཡ་ཡ། བྲིས་ཚར་ན་ད་ང་ཚོ་མར་འགྲོ་གི་ཡིན་ད་ལོ། ཨ་ནི་ད་འདི་ག་རེ་ལབ་ན། ང་ཚོ་རྒྱུན་སྤྱོད་བྱ་ཚིག་བེད་སྤྱོད་བྱེད་སྟངས་རེད་བ། རྒྱུན་སྤྱོད་བྱ་ཚིག་བེད་སྤྱོད་བྱེད་སྟངས། རྒྱུན་སྤྱོད་བྱ་ཚིག་ལབ་ཡ་དེ་ངས་ཁ་སང་ངས་ཁྱེད་རང་ཚོ་ལབ་ཡིན་པ། རྒྱུན་སྤྱོད་ལབ་ན་ང་ཚོ་ནམ་རྒྱུན་བྱེད་རེད་བ། སྤྱོད་ལབ་ཡ་དེ་བེད་སྤྱོད་བཏང་ཡ། ནམ་རྒྱུན་བེད་སྤྱོད་བཏང་ཡ། བྱ་ཚིག་ལབ་ན་ང་ཚོ་verb་ལབ་མ་རེད། ཨ་ནི་ཚིག་ཡི་གེ་འབྲི་ལབ་ཡ་འདྲ་བོ་དང་དེ་ཚོ་ཡོད་རེད་བ། ལས་ཀ་བྱེད་ཡ་གི་བསྟན་པའི་ཚིག་ཅིག་ཡོད་རེད། དེ་ཚོ་ལ་ག་ལབ་ཀྱི་རེད། བྱ་ཚིག་ལབ་ཀྱི་རེད་ལོ། ཨོ་ཡ། ད་དང་པོ་དེ་དེ་ཀློག་ད་ནི། ལ་དང་འཛམ་སྐྱིད་ལ་ཡོད་ན་དེ་ཀློག་དང་འཛམ་སྐྱིད་ལ། ངས་ཡི་གེ་འབྲི་བཞིན་ཡོད། ངས་ཡི་གེ་འབྲི་བཞིན་ཡོད། ངས་ཡི་གེ་འབྲི་བཞིན་ཡོད་ལ་དེའི་ནང་ལོགས་ལ་བྱ་ཚིག་ག་རེ་བཞག་འབྲི། ཨོ་འབར་དེ་འདྲ་གི་འབྲི། བྱ་ཚིག་འདི་འབྲི་ལབ་ཡ་དེ་ར། ཡ་ཡ་ཡ། དེ་གཅིག་ལ་ནི་དེ་གསལ་སྒྲོན་ལ་དེ་ཀློག་དང་། དགོང་སློབ་གྲྭར་འགྲོ་བཞིན་འདུག་ད་དེ་ནང་ལོགས་ལ་བྱ་ཚིག་ག་རེ་འདུག་བྱ་ཚིག་བྱ་ཚིག་ལབ་ན་ཧ་གོ་སོང་། ལ། ད་རང་རེད། ཨོང་གར་དང་འདྲ་ན་འགྲོ། ང་ཚོ་ཨོང་གར་དང་འདྲ་ན་འགྲོ་ལབ་དུས་གོམ་པ་ཡར་སྤོས་ནས་འགྲོ་ནས་གཟུགས་པོ་འགུལ་སྐྱོད་བཏང་དགོས། ལས་ཀ་བྱེད་དགོས་རེད་མ་རེད། འགུལ་སྐྱོད་བཏང་དགོས་ར། འདི་འདྲ་གཅིག་ལ་བྱ་ཚིག་ལབ་དགོས་རེད། དཔེར་ན་ཡི་གེ་འབྲི་ལབ་དུས། ཡི་གེ་འབྲི་ལབ་དུས་ཙམ་པ་ལ་ག་རེ་ཡོད་ལབ་ན་ལག་པ་འགུལ་སྐྱོད་བཏང་དགོས་ར་རེད་མ་རེད། གང་ལྟར་ནི་བྱ་བ་ཅིག་བྱེད་པ་བསྟན་པའི་ཚིག་དེ་འདྲ་ཅིག་ལ་ག་ལབ་དགོས་ལབ་ན་ང་ཚོ་བྱ་ཚིག་ལབ་དགོས་རེད་ར། ཡ་ཡ། ཨ་ནི་དེ་རྗེས་ལ་དེ་ཀློག་དང་། ཀུན་གཟིགས་ཚང་ལགས་ལ་དེ་ཀློག་དང་། ཀུན་གཟིགས་ཚང་ལགས་ལ། ངས་དེབ་ཀློག་བཞིན་ཡོད། ད་དེ་ནང་ལོགས་བྱ་ཚིག་ག་རེ་བཞག་བྱ་ཚིག་དེ་ནང་ལོགས་ནས་བྱ་ཚིག་ག་རེ་བཞག་ཀློག་ད་ལྟ་གོ་ཤེས། ཀུན་ཚང་ལ་ད་ལྟ་གོ་ཤེས་ར། ཡི་གེ་ཀློག་པ། ཡ་ཡ། ཀློག་ལས་ད་ལྟ་རེད། ད་དེ་རྗེས་ལ་ནི་ཀུན་དགའ་དེ་རྣམ་རྒྱལ་ལ་དེ་ཀློག་དང་། ཁོང་གིས་ཆུ་འཐུང་བཞིན་འདུག་ད་ ད་འདི་ནང་ལོགས་བྱ་ཚིག་ག་རེ་འདུག་ཧ་གོ་སོང་བྱ་ཚིག་འཐུང་། འདི་རེད། ད་ལྟ་གོ་ཤི་ད་ཁོང་འཛིན་ཁོ་ག་དེ་རྣམས་ད་ལྟ་གོ་སོང་། ཡ་ཡ། དེ་རྗེས་ལ་བཀྲ་ཤིས་ཆོས་སྒྲོན་ལགས་ཡོད། བཀྲ་ཤིས་ཆོས་སྒྲོན་ལགས། བཀྲ་ཤིས་ཆོས་སྒྲོན་ལགས་ཡོད་པས། ལགས་སོ། བཀྲ་ཤིས་ཆོས་སྒྲོན་མེད། བསྟན་འཛིན་མཐུ་སྟོབས་ལགས་དེ་ཀློག་དང་། བསྟན་འཛིན་མཐུ་སྟོབས་ལགས་དེ་ཀློག་དང་། ངས་གཞས་གཏོང་། ངས་གཞས་གཏོང་བཞིན་ཡོད། ངས་གཞས་བཏང་བཞིན་ཡོད། ད་འདི་ནང་བྱ་ཚིག་ག་རེ་འདུག་ཧ་གོ་སོང་། ཧ་གོ་མེད། ཡ་ཡ། བཏང་ལབ་དེ་རེད་ལོ། གའུ་ཏ་ན་རོ་ཏ་འ་བཏང་། ངས་གཞས་བཏང་བཞིན་ཡོད་ལབ་བཏང་དེ་བྱ་ཚིག་རེད་ལོ། དེ་རྗེས་བསྟན་འཛིན་བཟང་མོ་ལགས་འོ་དེ་ཀློག་དང་། དེ་བཟང་མོ་ལགས། ཁོང་གིས་ཁ་ལག་ཟ་བཞིན་འདུག་ད་འདི་ནང་ལོགས་བྱ་ཚིག་ག་རེ་ཤག་ཟ། ཟ་ལབ་དེ་ར། ཟ་ལབ་ད་ལྟ་རེད། ད་ལྟ་རེད། ད་ལྟ་རེད། ཟ་ལབ་དེ་རེད། ཡ་ཡ། ཨ་ནི་དེ་རྗེས་ལ་ང་ཚོ་དེ་ཡིན་ད། ཨ་ནི། བསྟན་འཛིན་རབ་རྒྱས་མི་འདུག་འཛོམས་སྐྱིད། འཛོམས་སྐྱིད་ལགས་དེ་ཀློག་དང་། ང་ཁ་སང་གཉིད་སྐྱིད་པོ་ཁུག་སོང་། ད་དགོངས་དག་དེ་ཡིན། བྱ་ཚིག་ག་རེ་ཞིག་དེ་ནང་ལོགས་ནས། ཁུག་ཡ་ཡ། ཁུག་ལབ་ནས་ངས་དང་པོ་གསལ་པོ་ལྟ་ས། ཡ་ཡ་འགྲིག་འདུག་ཨ་ནི་དེ་རྗེས་ལ་དེ་གསལ་སྒྲོན་ལགས་དེ་ཀློག་དང་། བསྟན་འཛིན་གྱིས། གད་མོ་བགད་སོང་། བསྟན་འཛིན་གྱིས་གད་མོ་བགད་སོང་། བསྟན་འཛིན་གྱིས་གད་མོ་བགད་སོང་ལབ་དེ་ནང་ལོགས་ལ་བྱ་ཚིག་དེ་ག་རེ་བཞག་དགོས་དེ། བྱ་ཚིག or ལ། བྱ་ཚིག or བྱེད་ཚིག་བྱ་ཚིག་བྱ་ཚིག་ལ་ག་རེ་ད་ཧ་གོ་སོང་། བྱ་ཚིག་ལབ་དེ་ང་ཚོ་ད་གིན་ལབ་ཡིན་པ། ང་ཚོ་ཡི་གེ་འབྲི་ལབ་ན་འབྲི་དེ་བྱ་ཚིག་རེད། ཨ་ནི་ང་ཚོ་འགྲོ། སློབ་གྲྭ་འགྲོ་ལབ་ན་འགྲོ་དེ་བྱ་ཚིག་རེད་ལབ་ཡིན་པ། ད་ལྟ་འདི་སྐབས་སུ་བསྟན་འཛིན་གྱིས་གད་མོ་བགད་སོང་ལབ་དུས་བྱ་ཚིག་དེ་ག་རེ་ཤག་བགད། བ་ག་བཏགས་བགད་དེ་བགད་པ་ར། ཡ་ཡ་ཡ། འགྲིག་འགྲིག་ཨ་ནི། ཀུན་གཟིགས་ཚང་ལགས་ལ་དེ་ཀློག་དང་། ཀུན་གཟིགས་ཚང་ལགས་ལ། སྒྲོལ་མས་མེ་ཏོག་ལྟ་བཞིན་འདུག་སྒྲོལ་མས་མེ་ཏོག་ལྟ་བཞིན་འདུག་ད་འདི་ནང་ལོགས་བྱ་ཚིག་ག་རེ་ཤག་ལྟ་བཞིན་འདུག་ལྟ་དེ་ར་རེད་མ་རེད། ཡ་ཡ། གོ་ཤག་གོ་ཤག་ད་ལྟ་གོ་ཤག་ཨ་ནི་ཀུན་དགའ་བསྟན་རྣམ་རྒྱལ་ལགས་དེ་ཀློག་དང་། བསྟན་འཛིན་གྱིས་སྐད་ཆ་བཤད་སོང་། འདི་ནང་ལོགས་བྱ་ཚིག་ག་རེ་ཤག་ཧ་གོ་སོང་། ལ། ཡ་ཡ། ཧ་མ་གོ་ན་ཁྱད་མ་ར། བྱ་ཚིག་དེ་བཤད་དེ་ར། འདི་རྗེས་ལ། དེ་ཚེ་ཐབས་ལ་དེ་ཀློག་དང་། ལྷོམ་ཨ་ཐལ་མེ། དེ། དུལ། དུལ། མི། མི། ཁྱོད་ག་རེ་ག་རེ་ཀློག་ཡོད། དེ་དེ་ཀློག་ད་དེ་མཐོང་གི་འདུག་ཨོ། ལ་ད། དུལ། མེ། དུལ་མེ། མེ་ཏོག་མེ་ཏོག་ལ་ཆུ་བླུགས་སོང་། སྒྲོལ་མས་མེ་ཏོག་ལ་ཆུ་བླུགས་སོང་ར། མེ་ཏོག་ལ་ཆུ་བླུགས་སོང་། ད་འདི་བྱ་ཚིག་དེ་ཧ་གོ་སོང་། ཆུ་བླུགས། ཆུ་བླུགས་བླུགས་བླུགས་པ་དེ་ར། ཨོ། ཡ་ཡ་ད་ཏག་ཏག་རེད་ཏག་ཏག་རེད། འདི་ཅི་ལ་དེ་བཟང་མོ་ལ་དེ་ཀློག་དང་། བཟང་མོ་ཡིས་རྩེད་མོ་རྩེ་བཞིན་འདུག་འདི་ནང་ལོགས་ལ་བྱ་ཚིག་འདི་ག་རེ་བཞག་རྩེད་མོ་རྩེ། རྩེད་མོ་རྩེ་བ་རྩེ་བ་དེ་ར། རྩེ་བཞིན་འདུག་ཡ། ཡ་ཡ། ཨོ་ཁེ། ཡ་ཡ། ད་འདི་ང་ཚོ་ག་རེ་ལབ་ན་རྒྱུན་སྤྱོད་བྱ་ཚིག་བེད་སྤྱོད་བྱེད་སྟངས། རྒྱུན་སྤྱོད་ལ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་ཡས་ཀྱི་བྱ་ཚིག་དེ་ཚོ་བེད་སྤྱོད་ག་འདྲས་བཏང་དགོས་མིན་དེ་རེད་ལོ། ད་འདི་སེར་པོ་བཏང་བཞག་ཡས་དེ་ང་ཚོ་བྱ་ཚིག་ར། ད་འདི་བེད་སྤྱོད་ག་འདྲས་བཏང་དགོས་མིན་ལབ་ན་དེ་ཚང་མ་མཉམ་དུ་བེད་སྤྱོད་བཏང་ཡས་དེ་རེད་རོ། ཨོ་ཡ། ད་དེ་ནས་དེ་ཙམ་ཅིག་ལ་ཡིན་ད་དེ་ཀློག་ད་ཡ། དེ་མགྲིན་བདེ་ཕྱིན་ནས་ཀློག་ད། བ་ཡ་བཏགས་བྱ་མ་ས་བྱམས། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ་ས་རྩེ། ན་ཞབས་ཀྱུ་ནི། བྱམས་བརྩེ་ནི། ཁ་ཐུག་ཀློག་བཞག་ན་འགྲིག་ས་རེད། མི་དང་སེམས་ཅན་ལ་རོགས་བྱེད་པའི་བསམ་པའམ། གཞན་ལ་ཕན་པར་བྱེད་པའི་བསམ་པ་ཞིག་ཡིན། ཡ་ཡ་ཡ། འདི་ཅི་ལ། དེ་གསལ་སྒྲོན་ལགས་དེ་ཀློག་དང་། དེ་གསལ་སྒྲོན་ལགས། དེ་དངོས་གནས་ཤིག་དེ་དུས་ཕྱིན་འབྲི་དུས་ཕྱིན་ཀློག་ད། བའོ་བ་ཡ་བཏགས་བྱ་མ་ས་བྱམས། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་ནི། དེ་གསལ་སྒྲོན་ལགས། བྱམས་བརྩེ་ནི་མི་དང་སེམས་ཅན་ལ་རོགས་བྱེད་པའི་བསམ་པའམ། གཞན་ལ་ཕན་པར་བྱེད་པའི་བསམ་པ་ཞིག་ཡིན། ཡ་ཡ། ཨ་ནི་དེ་ཅི་ལ་འདི་ཀློག་ད་ནི། ཀུན་གཟིགས་ཚ་ལོང་ལགས། ཀུན་གཟིགས་ཚ་ལོང་ལགས་འདི་འབྲི་དེ་ཕྱིན་ནས་ཀློག་རོགས། འབྲི་དེ་ཕྱིན་ནས། བ་ཡ་བཏགས་བྱ་མ་ས་བྱམས། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་ནི་གཅིག་གཅིག་ཕྱིན་ནས་ཀློག་ད། ཀུན་གཟིགས་ཚ་ལོང་ལགས། བྱམས་བརྩེ་ནི། ཚ་ལོང་ལགས། བ་ཡ་བཏགས་བྱ་མ་ས་བྱམས་ལ་ནི་གཅིག་གཅིག་ཕྱིན་ནས་ཀློག་ད། བ་ཡ་བཏགས་བྱ་མ་ས་བྱམས། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ། ན་ཞབས་ཀྱུ་ནི། བྱམས་བརྩེ་ནི། ཁ་ཐུག་ཀློག་བཞག་ན་འགྲིག་ས་རེད། མ་གི་མི་ད་ང་དང་ལ་ནི་ཁ་ཐུག་ཀློག་ད། བྱམས་བརྩེ་ནི་མི་དང་སེམས་ཅན་ལ་རོགས་བྱེད་སའི་སོ་གཞན་ལ་ཕན་པར་བྱེད་སའི་སེམས་པ་ཞིག་ཡིན། ཡ་ཡ། ཨ་ནི་འདི་ཅི་ལ་འདི་ཀློག་དང་། ཀུན་དགའ་འདི་རྣམ་རྒྱལ་ལགས་འདི་ཀློག་དང་། ཀུན་དགའ་འདི་རྣམ་རྒྱལ་ལགས། དེ་ཀློག་དང་། བྱམས་བརྩེ་ནི་མི་དང་སེམས་ཅན་ལ་རོགས་བྱེད་སའི་བསམ་པའམ། གཞན་ ལྟར་བྱེད་སའི་ཟམ་པ་ཞིག་ཡིན། ཡ་ཡ། ཨ་ནི་དེ་རྗེས་ལ། བསྟན་འཛིན་མཐུ་སྟོབས་ལགས། ལགས། བསྟན་འཛིན་མཐུ་སྟོབས་ལགས་དེ་ཀློག་དང་། བྱམས་བརྩེ་ནི་མི་དང་སེམས་ཅན་ལ་རོགས་བྱེད་པའི་སུམ་པའི་མ་སུམ་སུམ་པའམ། འམ། པའམ། པའམ། གཞན་ལ་ཕན་པར་བྱེད་པའི་སུམ་པ་ཞིག་ཡིན། ཡ་ཡ། འདི་ཅི་ལ། འདི་ཅི་ལ། ཀུན་ཅི་ལ། ཏིང་བཟང་མོ་ལགས། ལགས། ཏིང་བཟང་མོ་ལགས་ཀློག་དང་དེ། བྱམས་བརྩེ་ནི་མི་དང་སེམས་ཅན་ལ་རིག་པའི་རིག་བྱེད་པའི་བསམ་པའི་ལམ་ཤེས། གཞན་ལ་ཕན་པར་བྱེད་པའི་བསམ་པ་ཞིག་ཡིན། ཡ་ཡ། ཡག་པོ་ཀློག་སོང་། ཡག་པོ་ཀློག་སོང་། ཡག་པོ་ཀློག་སོང་ར། ད་ང་ཚོ་འདིར་ད་ནམ་རྒྱུན་ནས་གོང་ས་མཆོག་ག་དུས་ཡིན་ན་ག་རེ་གསུང་གི་ཡོད་རེད་ལབ་ན་བྱམས་བརྩེ་དགོས་རེད་ལབ་ཀྱི་ཡོད་རེད། རེད་མ་རེད། ད་བྱམས་བརྩེ་ལབ་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ལབ་ན་བྱམས་བརྩེ་ནི་མི་དང་སེམས་ཅན་ལ་རོགས་བྱེད་པའི་བསམ་པའམ་གཞན་ལ་ཕན་པ་བྱེད་པའི་བསམ་པ་དེ་འདྲ་ཅིག་ལ་ག་རེ་ལབ་ཀྱི་རེད་ལབ་ན་བྱམས་བརྩེ་ར། ང་ཚོ་བྱམས་བརྩེ་བྱེད་ལབ་དུས་ཙམ་པ་ལ་སེམས་ཅན་མི་གཞན་པ་ཡིན་ན་རེད། ཡང་མིན་ན་ཁྱི་ཡིན་ན་རེད། ཞི་མི་ཡིན་ན་རེད། ཨ་ནི་ག་རེ་ལ་ཡིན་ན་ཡང་སོ་སོ་གཞན་པ་ལ་ཕན་ཐོགས་བྱེད་ཡ་ཅིག་བསམ་བློ་བཏང་ཡ་ཅིག་ར། འོ་དེ་ལ་ག་རེ་ལབ་ཀྱི་རེད། བྱམས་བརྩེ་ལབ་ཀྱི་རེད་རོ། ཨའུ་ས་ར། ཨོ་ཡ། བྱམས་བརྩེ་ལབ་ཡ་དེ་དེ་ཕྱིར་ར། ཨ་ནི་དེ་རྗེས་ལ་ང་ཚོ་དེ་ཡིན་ད། དེ་རྗེས་ལ་འཛོམས་སྐྱིད་ལགས་དེ་ཀློག་དང་། ཤེས་རབ་ནི། དེ་མར་ད་དེ་དེ་ཡིན་ད། ཤ་འགྲེང་ཤེ་ས་ཤེས། ར་བ་རབ། ན་གི་ནི་ལས་ཁ་ཐུག་གུར་དེ་ནས་ཕར་ཁ་ཐུག་གུར་ཀློག་ཤོག་ལོ། ཤ་འགྲེང་བུ་ཤེ་ས་ཤེས། ར་བ་རབ། ན་གི་ནི། ཤེས་རབ་ནི། ཁ་ཐུག་ཀློག་ཤོག་འདྲི་ཟེར། བའོ་ས་ལ་བཏགས་སླ་བ་བསླབ། བ་ཡ་བཏགས་བྱ་གི་ལ་ནི། བསླབ་བྱས་ནས་ལ་སྦྱངས་ན། བརྗོད་བྱ་རྣམས་ཤེས་པའི་རོགས་པ་ཞིག་ཡིན། ཡ་ཡ་ཡ། ཨ་ནི་དེ་རྗེས་ལ་དེ་ཀློག་དང་ཡ། ཨ་ནི་དེ་གསལ་སྒྲོན་ལགས་དེ་ཀློག་དང་། ཤེས་རབ་ནི་སློབ་བྱས་ནས་ལ་ཡོང་ནས་བརྗོད་བྱ་རྣམས་ཤེས་པའི་རིག་པ་ཞིག་ཡིན། ཡ་ཡ། ཨ་ནི་འདི་རྗེས་ལ་ཀུན་གཟིགས་ཚ་ལང་ལགས་དེ་ཀློག་དང་། ཀུན་ཚ་ལང་ལགས། ཤེས་རབ་ནི་བསླབ་བྱས་ནས་ལ་སྦྱངས་ནས་བརྗོད་བྱ་རྣམས་ཤེས་པའི་ རིག་རིགས་ཤིག་ཡིན། ཡ་ཡ་ཡ། ཡག་པོ་ལོས་ཡག་པོ་ལོས་སོང་། ཨ་ནི་དེ་རྗེས་ལ་ཀུན་དགའ་བསྟན་རྣམ་རྒྱལ་ལགས། ང་། ཀུན་དགའ་བསྟན་རྣམ་རྒྱལ་ལགས་དེ་ཀློག་དང་། ཤེས་རབ་ནི་བསླབ་བྱ་ནས་བསླབ་བྱ་ནས་བརྗོད་བྱའི་རྣམ་ཤེས་པའི་རིག་པ་ཞིག་ཡིན། ཡ་ཡ། ཏིས་ཏིས་ཡག་པོ་ལོས་སོང་། དེ་རྣམ་རྒྱལ་ལགས། ཨ་ནི་དེ་རྗེས་ལ་ཅི་ཐུབ་ཐུབ་ལགས། ལ། ཅི་ཐུབ་ཐུབ་ལགས་དེ་ཅིག་ཀློག་དང་། ཤེས་རབ་ནི་སློབ་ཁྲིད་བསླབ་བྱའི་གནས་ལ་སྦྱངས་ནས་ཤེས་བྱ་རྣམ་ཤེས་པའི་རིག་པ་ཞིག་ཡིན། ཡ་ཡ། ཡག་པོ་ལོས་ཡག་པོ་ལོས། ཨ་ནི་དེ་རྗེས་ལ་དེ་བཟང་མོ་ལགས་ཅིག་ཀློག་དང་། ཤེས་རབ་ནི་བསླབ་གཞིའི་གནས་ལ་དབྱིངས་ནས་བརྗོད་བྱའི་རྣམ་ཤེས་པའི་རིག་པ་ཞིག་ཡིན། ཡ་ཡ། ཡག་པོ་ལོས་ཡག་པོ་ལོས། ཡག་པོ་ལོས་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་རོ། ཨ་ནི་ཡག་པོ་ལོས་སོང་། ད་དངོས་གནས་བཤད་ན་ངས་ཁྱེད་རང་ཚོ་འདི་བྱས་རེད། ད་དངོས་གནས་བཤད་ན་དང་པོ་འདི། དང་པོ་བྱམས་བརྩེ་ནི་ལབ་ཡ་འདི་ང་ཚོ་འབྲི་འདོད་བྱས་ནས་ཀློག་འབྲི་འདོད་བྱས་ནས་ཀློག་དུས་འདི་འདྲ་བྱས་ནས་ཀློག་ཡ་རེད། ང་ཚོ་བ་ཡ་བཏགས་བྱ་མ་ས་བྱམས། བ་འོ་ར་ཙ་བཏགས་རྩ་འགྲེང་བུ་རྩེ། ན་གི་གུ་ནི། མ་གི་གུ་མི། ད་ང་དང་། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅིང་། ལ་ར་ན་རོ་ག་ས་རོགས། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ་འ་གི་གུ་པི། བ་འོ་ས་མ་བསམ། པ་འ་མ་འམ། ག་འོ་ཞ་ན་གཞན། ལ། ཕ་ན་ཕན། པ་ར་ཡ་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ་འ་གི་གུ་པི། བ་འོ་ས་མ་བསམ། པ། ཞ་གི་གུ་ཞི་ག་ཞིག་ཡ་གི་གུ་ཡི་ན་ཡིན། འདུག་བྱས་ནས་ཡི་གེ་ཀློག་ཡ་དེ་ལ་ང་ཚོ་ག་རེ་ལབ་ཀྱི་རེད་ལབ་ན། འབྲི་འདོད་བྱས་ནས་ཀློག་ལབ་ཀྱི་རེད། རེད་མ་རེད། ཨ་ནི་གཉིས་པ་དེ་ང་ཚོ་ཤེས་རབ་ནི་ལབ་ཡ་དེ། ཤེས་རབ་ནི་བསླབ་བྱའི་གནས་ལ་སྦྱངས་ནས་བརྗོད་བྱ་རྣམས་ཤེས་པའི་རིག་པ་ཞིག་ཡིན། འདུག་བྱས་ནས་ཀློག་ཡ་དེ་ལ་ང་ཚོ་ག་རེ་ལབ་ཀྱི་རེད་ལབ་ན། བསྡུས་ཀློག་ལབ་ཀྱི་རེད་རོ། ཨ་ནི་ཁྱེད་རང་ཚོ་ད་འདི་ཧ་གོ་སོང་། དང་པོ་ང་ཚོ་བྱམས་བརྩེ་ལབ་ཡ་ཅིག་ཡོད་ར། བྱམས་བརྩེ་ལབ་ཡ་འདི་གང་ཟག་ཆོས་ཡིན་ན་རེད། སོ་སོ་གལ་ཆེན་པོ་རེད་གསུང་གི་ཡོད་རེད། བྱམས་བརྩེ་འདི་ག་འདྲ་ཅིག་ལ་ལབ་ཀྱི་རེད་ལབ་ན། ཨ་ནི་ད་གིན་ངས་ལབ་ཡིན་པ་འོ་འདི་རེད་ར། མི་གཞན་པ་ཡིན་ན་རེད། སེམས་ཅན་གཞན་པ་ལ་ཕན་བཏགས་ཡ་རོ། ཨ་ནི་ཤེས་རབ་ལབ་ཡ་དེ་ཧ་གོ་ཡོད། ཤེས་རབ་ལབ་ཡ་དེ་ང་ཚོ་ངས་འདི་བཤད་དོ། ཨ་ནི་ཤེས་རབ་ལབ་ཡ་དེ་བསླབ་བྱའི་གནས་ལ་སྦྱངས་ནས་བརྗོད་བྱ་རྣམས་ཤེས་པའི་རིག་པ་ཞིག་ར། ཤེས་རབ་ལབ་ཡ་དེ་ང་ཚོ་འདི་རེད་ད། ཤེས་རབ་ལབ་ཡ་དེ་ག་རེ་གོ་དགོས་རེད་ལབ་ན། ཨ་ནི་ང་རང་ཚོ་བསླབ་བྱའི་གནས་ལབ་ན་ང་ཚོ་བསླབ་བྱ་བྱེད་ཡ་གི་བསླབ་ཚན་ཡོད་རེད། རེད་མ་རེད། ད་ལྟ་ང་ཚོ་བོད་ཡིག་སྦྱང་དགོས་རེད། བོད་ཡིག་བསླབ་ཚན་རེད། སོ་སོ་སློབ་གྲྭ་འགྲོ་དུས་ཡང་ཨང་རྩིས་ཡོད་རེད། དེ་མ་ཡིན་པ་ཡང་སོ་སོ་སྦྱང་ཡ་མང་པོ་ཅིག་ཡོད་རེད། རེད་མ་རེད། འོ་དེ་ཚོ་ག་འདྲས་བྱས་པ་དེ་ཚོ་སྦྱངས་ནས་སོ་སོ་ཧ་གོ་ཡ་བྱེད་རོགས། སོ་སོ་ཧ་གོ་མཁན་གྱི་ཤེས་པ་ཧ་གོ་མཁན་འདི་ག་ལབ་ཀྱི་རེད། དེ་ལ་རིག་པ་ལབ་ཀྱི་རེད་རོ། བྱས་ཙང་ང་ཚོ་འདི་ག་ལབ་ཀྱི་རེད། མི་དེ་ཚོ་སློབ་སྦྱོང་བྱེད་དུས་སློབ་སྦྱོང་མགྱོགས་པོ་མགྱོགས་པོ་ཤེས་འགྲོ་གི་དེ་ག་ལབ། ཁོ་ལ་རིག་པ་ཡག་པོ་ཡོད་རེད་ལབ་ཀྱི་རེད། རེད་མ་རེད། ཨོ་ཡ། རིག་པ་ལབ་ཡ་དེ་འདྲ་ཅིག་ལབ་ཀྱི་རེད་ར། བྱམས་བརྩེ་དང་ཤེས་རབ་གཉིས་དེ་འདྲ་ཅིག་བྱེད་ཀྱི་ར། ཡ་ཡ། ནི་ང་ཚོ་དེ་རིང་བསླབ་ཚིགས་འདི་ག་རེ་ཡིན་ཁྱེད་རང་ཚོ་དྲན་སོང་ཡིན། བསླབ་ཚིགས་ག་ཚོད་འགྲོ་གི་རེད་ལབ་ན་དེ་རིང་ང་ཚོ་བསླབ་ཚིགས་འདི་རེད་ད། བསླབ་ཚིགས་དྲུག་པ་དེ་རེད། རེད་མ་རེད། བསླབ་ཚིགས་དྲུག་པ་དེ། རེད་བ། བསླབ་ཚིགས་དྲུག་པ་ང་ཚོ་བྱ་ཚིག་ངོ་སྤྲོད་ག་རེ་རྒྱུན་སྤྱོད་བྱ་ཚིག་ངོ་སྤྲོད་ལབ་དེ་ཡིན་པ། ཡ་ཡ། ཨ་ནི་དེ་རིང་ཁྱེད་རང་ཚོ་འདི་ཧ་གོ་སོང་ཡིན་དེ། དེ་ཁྱེད་རང་ད་གིན་ཁྲིད་དེ་ཡིན་པའི་ཁ་ཤས་དྲན་གྱི་བྱུང་ཡོད་ན་དེ་དྲན་ཏག་ཏག་རེད་རོ། མ་འོངས་པ་ལ་བྱམས་བརྩེ་ལབ་ཡ་དེ་ག་རེ་རེད་ལབ་སོང་ན། བྱམས་བརྩེ་ལབ་ཡ་དེ་འདི་འདྲ་ཅིག་ལ་ལབ་གི་རེད། ཤེས་རབ་ལབ་ཡ་དེ་འདི་འདྲ་ཅིག་ལ་ལབ་གི་རེད། ཡང་མིན་ན་སོ་སོ་བསམ་བློ་བཏང་ནས་ལབ་ཡ་ཅིག་བྱེད་ད་རོ། ཨོ་ཁེ། ཡ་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 ཡ། ཨ་ནི་འདི་འདྲའི་འདྲ་བོ་ཡིན། ཨ་ནི་གཞན་པ་ཁྱེད་རང་ཚོ་ཡ་གཞན་པ་ཁྱེད་རང་ཚོ་དྲི་བ་འདྲ་བོ་དང་ཨ་ནི་འདི་འདྲ་བོ་ཡོད། ང་དྲི་བ་ཡོད། ལབ་ད། ང་ཚོ་ད་ཡིན་རང་སྦྱོང་བཏང་ར། འདི་དྲི་བ་རེད། རང་སྦྱོང་ཁ་སང་གཅིག་བཏང་འདི་ཁྱེད་རང་